བྱས་ནས་ད་དབུ་མའི་ལྟ་བ་དམིགས་བསལ་གྱི་ད་བོད་ཀྱི་སྦྱོང་བརྡར་གནང་པ་ཡིན་ཞེས་གསུངས་བཞག་དེ་རེད། ཁྲི་རིན་པོ་ཆེ་ཁོ་རང་ཡང་སྐུ་མཉེལ་པོ་ཞེ་དྲག་བྱུང་འདུག་ག་རྟག་ཏུ་ངུའི་རྟོགས་བརྗོད་ཀྱི་གཞུང་ནང་ལོགས་འདི་ཡོད་རེད། ཆོས་རྣམས་རྡུལ་ཙམ་དམིགས་པ་མེད་ན་ཡང་། གཞན་ངོར་རྟེན་འབྲེལ་ཙམ་ཞིག་ཁས་ལེན་ལ་ཟེར་ནས། རྟེན་འབྲེལ་གཞན་ངོར་སྐྱེ་སྟངས་ཡོད་རེད། ད་དེ་ནས་མར་བྱས་ནས་ཕལ་ཆེར་འདིའི་དུས་ཚོད་གཅིག་པ་གཅིག་པ་མེད་འགྲོ། ལེགས་བཤད་གསེར་ཕྲེང་ནང་ལོགས་ལ་ཡ། ཨ་ནི། སྤྲོས་བྲལ་ཟེར་ནས་སྟོང་པ་ཉིད་ཟེར་ནས། ཨ་ནི། དངོས་པོ་རྣམས་རྟེན་འབྱུང་མཐའ་གང་དུ་ཡང་ཕ་གིར་མ་གྲུབ་པ་ཡིན་དུས་ཙང་ནས་བློས་ཀྱང་མཐའ་གང་དུ་ཡང་མི་འཛིན་པ་འདུག་བཞག་བཞག་ཅིག་ལ་ཨ་ནི་སྟོང་པ་ཉིད་རྟོགས་པ་ཟེར་ནས་བཤད་པ་རེད་མ་གཏོགས་ཟུར་དུ་ཅིག་རྟོགས་ཡག་ཅིག་དང་འཛིན་ཡག་ཅིག་ཡོད་མ་རེད་ཟེར་ནས་གསེར་ཕྲེང་ནང་འདུག་ག་བྱས་ཙང་འོ་དེ་ཚོ་ཐད་དཔེ་རྩ་ཆེན་པོ་རེད་ཤག་བྱས་ཙང་ང་འདི་ལ་དྲན་ཡོང་གི་ནམ་རྒྱུན་ཁ་ཤས་དེ་འདྲ་བཤད་བཤད་ཀྱི་ཡོད། རྗེ་རིན་པོ་ཆེ་རྗེ་བཙུན་འཇམ་དཔལ་དབྱངས་དངོས་རེད་ཟེར་ན། ཨ་ནི་འདི་བསྟོད་ར་རང་མ་འགྲོ་བའི་བཟོ་ཞིག་འདུག་ཨ་ནི་རྗེ་རིན་པོ་ཆེ་ནོར་འཁྲུལ་ཏོག་ཏོག་འདུག་ག་སྐུ་ཚེ་སྟོད་པའི་གསུང་ལ་ཡ། རྗེ་རིན་པོ་ཆེ་ད་ལྟ་ང་རང་ཚོ་ཐ་མལ་པའི་མི་གཅིག་ལ་ད་ངེས་པ་དོན་ལ་ག་ཡིན་ནའི་མིན་ནའི་ཐུན་མོང་གདུལ་བྱའི་སྣང་ངོ་ལ་ཡ་ཐ་མལ་པའི་མི་གཅིག་བྱས། མདོ་སྨད་ཨ་མདོར་འཁྲུངས། ཨ་ནི་མི་དགེ་མི་ཆོས་དོན་གྲུབ་རིན་ཆེན་གྱི་བདག་པོ་སྐྱོན། ཨ་ནི་ཞེ་པོ་ཅིག་གིས་ད་ཕ་གིའི་ཐུགས་རྩིས་ཆེན་པོ་གནང་བྱས་འདུག་ས་རེད། ཨ་ནི་སློབ་གཉེར་རྒྱག་སྟངས་དེ་ཚོ་བྲལ་ཏེ་ཆོས་དོན་གྲུབ་རིན་ཆེན་གྱིས་བཀའ་སློབ་གནང་བྱས་ད་དབུས་ལ་ཡར་ཕྱིན་བྱས་ཨ་ནི་སྔོན་ལ་ཕར་ཕྱིན་ལྟ་དགོས་རེད། ཨ་ནི་ཅི་ཞིག་ལྟ་དགོས་རེད་ཟེར་ནས་བཀའ་སློབ་གནང་། དེ་ནས་ཡར་ཨ་ནི་ཚད་མའི་གཞུང་ལྟ་དགོས་རེད་ཟེར་བཀའ་སློབ་གནང་འདུག་ག་ཨ་ནི་དབུས་ལ་ཡར་ཕེབས་བྱས་ཨ་ནི་ད་བླ་མ་མཁས་པ་མང་པོའི་ཞབས་ལ་གཏུགས་ནས་ཨ་ནི་སློབ་སྦྱོང་། ཨ་ནི་དགུང་ལོ་25ཁ་ཐུག་ལ་དཔེ་ཕར་ཕྱིན་གྱི་གཞུང་ལ་མཁས་པ་ཆེན་པོ་ཆགས་ནས་ཨ་ནི་ལེགས་བཤད་གསེར་ཕྲེང་བརྩམས་པ་རེད། ས་དེ་འདྲ་ཡིན་དུས་སྦྱངས་ནས། གོང་ས་ལྔ་པས་གསུངས་པ་ནང་བཞིན་རེད། སྦྱངས་ནས་ཤེས་པ་ཡིན་ད་ཟེར་གསུང་ཡག་དེ་ཚོ་གྲས་རེད། དངོས་གནས་རེད་ཤག་ས་རྗེ་རིན་པོ་ཆེ་ད་འདུག་ཟེར་ནས་སློབ་གཉེར་སྐྱོན། སྐུ་ལས་སྐྱོན། ཨ་ནི་དེ་ནས་ཅིག་དབུ་མའི་ལྟ་བ་སྒྲོ་འདོགས་ཆོད་ཟེར་གྲས་དེ་སློབ་སྦྱོང་གཅིག་པོ་གིས་མི་ཆོག་པ། ཨ་ནི་བསགས་སྦྱང་གནང་། ཨ་ནི་ཅིག་ལྷ་དང་བླ་མ་ལ་གསོལ་འདེབས་གནང་ཡག་མཚོན་པའི་ཨ་ནི་གཞུང་ལ་ལྟ་རྟོག་གནང་ཡག་དེའི་ཚང་མ་ལ་སུམ་སྒྲིལ་བྱས་ནས་སྐུ་ལས་བསྐྱོན་ནས་མཐའ་མ་དེ་ཨ་ནི་ལྟ་བའི་བྱ་བ་ཡོངས་སུ་རྫོགས་ཡག་ཨ་ནི་རྟེན་འབྲེལ་བསྟོད་པ་མཛད་ཡག་འདུག་ཟེར་ཡིན་པ་རེད། འོ་ད་འདི་ང་རང་ཚོ་ལ་ཡ་དེ་ཨ་ནི་གཞི་ནས་སེམས་ནང་འདི་སླེབས་འདུག་བ། སྤོབས་པ་ཞིག་སླེབས་འདུག་བ། ད་ཅིག་ཨུ་ཚུགས་རྒྱག་བསམ་པ་རེད་བ། ཅིག་བྱས་བསམ་པ་ཞིག་ཡོང་འདུག་བ། རྗེ་རིན་པོ་ཆེ་དང་པོ་ནས་རྗེ་བཙུན་འཇམ་དཔལ་གྱི་སྤྲུལ་པ་རེད་ཟེར་ན། འོ་ད་འདི་ད་ང་ཚོ་ད་དཔེ་དཀོན་མཆོག་གོང་འཕེལ་རེད་ཟེར་ནས་ང་ཚོ་དཀོན་མཆོག་གོང་འཕེལ་དང་སྐྱིད་པོ་བཞག་རེད་ནི་ལས་སླ་པོ་བཞག་རེད་ནི། ཅིག་བླ་མ་གོང་མ་ཅིག་ཨོ་དེ་ཚོ་འདྲ་གི་མ་རེད། ད་ང་ཚོ་དེ་འདྲ་ཡང་ཡོད་མ་རེད་ཟེར་ནས་ཨེ་ནི་སོ་སོ་མ་དགོངས་པ་ཞུས་བྱས། སོ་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 གུང་སེང་བཏང་བྱས་བསྡད་ཀྱི་འདུག་བ། དེ་ནོར་འཁྲུལ་རེད། རེད་བ། ཁོ་རང་ཚོས་དཀའ་ལས་བརྒྱབ་ནས་ཤེས་ཤག་མ་གཏོགས་དཀའ་ལས་བརྒྱབ་ནས་ཐུགས་ལ་རྟོགས་པ་སྐྱེས་ཤག་ང་རང་ཚོས་དཀའ་ལས་བརྒྱབ་ནས་ཨ་ནི་མ་ཤེས་པ་དེ་ཤེས་པར་བྱས། ཤེས་པའི་དོན་དེ་རྒྱུད་ལ་འདྲིས་པར་བྱས། འདྲིས་ནས་ཨ་ནི་ཕ་གི་གོ་འཕང་མངོན་དུ་འགྱུར་ཡ་ཅིག་དོན་དེ་མངོན་དུ་འགྱུར་ཡ་ཅིག་གི་འབད་རྩོལ་བྱས་ཐུབ་ཡ་རེད། ངས་འབོ་ཤོག་ད་མེད། ད་དངོས་ཡོད་གནས་ཚུལ་མ་གཏོགས་བཤད་པ་ཡིན་ན་དེ་གི་ཞུ་ཡ་དེ་རེད། དབུ་མའི་ལྟ་བའི་སྐོར་ལ་ད་དང་ནི་བྱང་ཆུབ་སེམས་སྐོར་ལ་ཆུང་ཆུང་སྒང་ནས་ངས་གསུང་ཆོས་མང་པོ་ཞུས་པ་ཡིན་དུས་དབུ་མའི་ལྟ་བ་དང་བྱང་ཆུབ་སེམས་སྐོར་ལ་མོས་པ་ཞེ་པོ་ཡོད། ཡིན་ནའི་ཅིག་བྱང་ཆུབ་སེམས་ཟེར་ལབ་དུས་ཐག་རིང་པོ་ཞེ་པོ་བསམ་བློ་འཁོར་བསྡད་ཀྱི་ཡོད། དེ་ནས་ག་ལེར་རྒྱ་གར་སླེབས་ནས་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་ངས་འདི་སྤྱོད་འཇུག་ཞུས། ཨ་ནི་སྤྱོད་འཇུག་མི་ལ་བཤད། ང་རས་སྒོམ་བྱས་ནས་ཨ་ནི་བྱང་ཆུབ་སེམས་ཟེར་དུས་ཅིག་སེམས་ཐག་རུ་ཏོག་ཙམ་ཉེ་རུ་ཉེ་རུ་འགྲོ་བསྡད་ཡོད་ཅིག་ཡོང་བསྡད་ཀྱི་འདུག་བ། ཚོགས་ལམ་རྒྱུད་ལ་སྐྱེས་ཟེར་ད་ཁག་པོ་རེད་དེ། ཡིན་ནའི་ཅིག་ལ་དང་མ་སོང་ནས་ཚོགས་ལམ་གྱི་ལ་རྩེ་དེ་མཐོང་ཡོང་ངེས་པ་ཞིག་འདུག་ད་ཏོག་ཙམ་ཤུགས་བརྒྱབ་ནས་ཅིག་དུས་ཚོད་བྱུང་རོགས་བྱས་ན་ཚོགས་ལམ་གྱི་ལ་རྩེ་དེ་ཟིན་པ་བསམ་པ་རུ་ཅིག་ཕལ་ཆེར་ཡོང་གི། ཚོགས་ལམ་ཆུང་ངུའི་རྟོགས་པ་ཅིག་ཕལ་ཆེར་སྐྱེ་ས་རེད་བསམ་པ་རུ་ཅིག་དྲན་ཡོང་གི་འདུག་བ། ཁོ་སྒོམ་ནས་ཡོང་པ་རེད་མ་གཏོགས་ད་ག་ཅིག་མི་འདུག་བ། ད་ག་ནང་བཞིན་སྟོང་ཉིད་ཀྱི་ལྟ་བའི་སྐོར་ཆ་བཞག་ན། ཆུང་ཆུང་སྒང་ལ་ནས་ད་གིན་ཞུ་ཡ་དེ་རེད། ཨ་ནི་དངོས་གྲུབ་ཚོགས་གཉིས་དེ་དབུ་མའི་ལྟ་བའི་སྐོར་ཤ་ཁོང་དོ་སྣང་ཤ་ཡོད་རེད་གསུངས་བྱས་ང་དོ་སྣང་ཤ་ཡོད། དེ་དུས་གྲྭ་སྐོར་དམ་བཅའ་བཞག་ཚར་བའི་རྗེས་ལ་ཡ་ཨ་ནི་ལྷོ་གནས་ལ་ཡ་འགྲོ་ཡག་གི་ཕྱག་སྲོལ་ཡོད་རེད། ལྷོ་གནས་ལ་ཕྱིན་པའི་ཁ་ཐུག་ལ་རྒན་དངོས་གྲུབ་ཚོགས་གཉིས་དང་ང་གཉིས་ལེགས་བཤད་སྙིང་པོ་དཔེ་ཞིབ་ཕྲ་ཅིག་ལྟ་གི་ཡིན་ད་ཟེར་ནས་ངས་འདི་འདྲས་དེ་མིན་པའི་དེ་བརྗོད་པའི་ག་ཚོད་འཆར་གཞི་ཅིག་ཡོད། ཨ་ནི་སྨོན་ལམ་ཚར་ནས་མགྱོགས་པོ་ཨ་ནི་ཟིང་འཁྲུག་ལངས་པ་རེད་བ། ཨ་ནི་བྱ་ཁག་ཡོད་མ་རེད། ཤེས་དངོས་གྲུབ་ཚོགས་གཉིས་རྒྱ་གར་ལ་ཅིག་སླེབས་ཐུབ་རོགས་བྱས་ན་བསམ་ནས་དེ་དུས་ང་ནོར་གླིང་ནས་བོད་ཡག་གཏན་འཁེལ་དུས་ངས་དངོས་གྲུབ་ཚོགས་གཉིས་ལན་ཅིག་སྤྲད་ཡོད། ད་ནོར་གླིང་ག་མ་བཞུགས། སྐད་ཆ་གསལ་པོ་བཤད་ཤེས་མ་རེད་པ། ད་གསང་བ་ཆ་ཆགས་རོགས་དེ་དུས། ཨ་ནི་ བྱུང་ན་དགའ་ལྡན་ལ་ཕེབས། རྒན་གྱི་སྐུ་ལས་རེད། ཕེབས་མ་ཐུབ་རེད་ད་ག་རེད་ད།